ཨ་ནི་གཙོ་བོ་གཙོ་བོ་ལོ་རྒྱུས་བོད་སྐད་བཤད་མཁན་ལོ་རྒྱུས་ཤོད་ཡག་གི་གཞི་མ་རུ་དེ་ད་ས་འོག་ནས་ཐོན་པའི་དངོས་རྫས་ལ་ད་གཞི་བཞག་དགོས་རེད། ཤེས་སོ་སོ་སོའི་སྣང་བ་དག་བྱས། རང་སྣང་དག་པའི་ཡང་བཤད་ཚུལ་འདི་འདྲའི་ཡོང་གི་འདུག་བ། བྱས་པ་གང་ལྟར་ང་ཚོ་བོད་ཟེར་ནས་སོ་སོའི་ད་ཡུལ་ཁམས་ཀྱི་གནས་སྟངས་དེ་དང་མཐུན་པའི་མི་རིགས་ཀྱི་རིག་གཞུང་ཅིག་ད་རིམ་པས་རིམ་པས་རིམ་པས་ཆགས་བྱས་འདི་ཕྱིན་པ་རེད། ད་དེ་ནས་ནང་ཆོས་དར་བའི་རྗེས་ལ་ཨ་ནི་མི་རིགས་གོམས་གཤིས་དེ་ཕལ་ཆེར་དེ་སྔ་ཕལ་ཆེར་ད་གདུག་རྩུབ་ཆེན་པོ་ཡོད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། ས་ཨ་འདི་ལབ་པ་ནང་བཞིན་རེད། ཅིག་འབྲོག་པའི་བཟོ་འདྲ་བྱས། ཨ་ནི་རྟ་ཧྲག་མི་ཧྲག་རུ་བྱས་ནས་འདུག་སེ་ཡུལ་སྤོས་ནས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཨ་ནི་བཅོམ་གིན་བཅོམ་གིན་གཏོར་གིན་གཏོར་གིན་བྱས་ནས་འགྲོ་བསྡད་ཡག་ཅིག་ཕལ་ཆེར་མེད་འགྲོ། དེ་ནས་རིམ་པས་རིམ་པས་ཀྱིས་ད་ནང་ཆོས་དར། ཨ་ནི་ཅིག་ཞིང་ལས་ཀྱི་ཡར་རྒྱས་དེ་ཚོ་ཕྱིན། དེ་བཞིན་དུ་ཨ་ནི་གཏན་འཇགས་རུ་ཅིག་ཆགས། དེ་འདྲའི་ཐོག་ནས་ཕྱོགས་གཅིག་ནས་ཨ་ནི་མི་སྤྱི་ཚོགས་ཁོ་རང་རང་བཞིན་གྱི་ཅིག་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་ཆགས་བྱས་དེ་འདྲ་ཞིག་ཡིན་པ་རེད། དཔེར་ན་བོད་པའི་གོམས་གཤིས་ཟེར་ཡ་དེ། སྔན་མ་འདུག་བོད་པའི་ང་ཚོ་འདི་ནས་ཕར་གཞིས་ཆགས་ལ་ཡོད། ཨ་མི་རི་ཀའི་གཞིས་ཆགས་ལ་ཡང་འགྲོ་བསྡད་མཁན། ད་ང་ཚོ་ལས་བྱེད་རྙིང་པ་ཞིག་རེད། ཁོ་རང་གཉིས་བཟའ་ཚང་གཉིས་བོད་པའི་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་གཅིག་གི་ཨ་ནི་ཐབ་ཚང་གི་ནང་ལ་ཡ་ཚལ་ཚུར་ཚོང་ཁང་ནས་ཚུར་ཉོས་བྱས་ཨ་ནི་གཙང་མ་བཟོ་མཁན་དེ་འདྲ་གཅིག་གི་ལས་ཀ་བྱས་བྱས་བསྡད་པ་ཡིན་ས། ཁོ་གཉིས་ཚལ་གཙང་མ་བཟོས་པའི་ཁ་ཐུག་ལ་ཡ། ཚལ་གྱི་ལོགས་ལ་སྐབས་རེ་འབུ་དེ་འདྲ་ཡོང་གི་འདུག་ཨ་ནི་འབུ་ཆུང་པོ་དེ་ཚོ་གྲས་དེ་སྣོད་ཆས་ཤིག་ནང་ཕར་བྲུག་བྱས་འབུ་དེ་ཕར་བསགས། ཨ་ནི་ཚལ་བཀྲུས་ཚར་དང་འབུ་དེ་མར་འཁྱེར་ཕྱིན་བྱས། ཡང་ཅིག་ས་ཆ་དེ་འདྲ་སྒང་ལ་ཕར་ཅིག་སྤང་དེ་འདྲ་སྒང་ལ་ཕར་བཤོས་བྱས་དེ་ཅིག་ཡོད་ས། གོ་དུས་ཁོ་རང་ཚོ་ལས་ཀ་མཉམ་དུ་བྱེད་མཁན་མི་ཚོ་གྲས་ཁོ་ཚོ་འབུ་མཐོང་བ་དང་བསད་རྐྱང་བྱེད་ཀྱི་ཡོད། ཁོ་གཉིས་འདུག་བྱས་པ་ཡིན་ཙང་ཐོག་མར་ཡ་མཚན་མཚན་རེ་བྱེད་ཀྱི། དེ་ལས་ཀ་སྣོན་པའི་བཟོ་ཞིག་དང་། གཞན་འབུ་མཐོང་དང་ཁུ་འདུག་བསད་བཞག་ན། ཨེ་ཁོ་ལས་ཀ་མང་གི་ཡོད་མ་རེད་ད། ཁོ་གཉིས་ཀྱིས་འབུ་དེ་ཟུར་དུ་ཅིག་བཟོ་བོ་རུ་བྱས་བྱས་ཕར་བསགས། དེ་ནས་ཕྱི་ལོགས་མར་གཡུག་ཤིག་ཟེར་ནས་ལས་ཀ་སྣོན་པའི་བཟོ་ཆགས་པ་རེད། ཡ་མཚན་མཚན་རེ་བྱེད་ཀྱི་འདུག་དེ་ནས་གང་འཚམ་གང་འཚམ་སོང་ནས་རོགས་པ་ཚོས་ཡང་འབུ་མ་བསད་པ་བྱས་བྱས། ཡང་འབུ་དེ་ཚུར་བྲུག་བྱས་ཡང་སོ་སོ་སོའི་ལས་ཀ་བྱེད་སའི་ཁྲིད་དེ་སྣོད་ཆས་བཞག་བྱས་ཁོ་རྣམས་འབུ་ཚུར་བྲུག་བྱས་གཡུག་བྱས་འདི་བྱས་སོང་། དེ་ལོ་མང་པོའི་གོང་ལ་རེད། དེ་འདྲ་བཤད་མཁན་བྱུང་། བོད་པའི་གཤིས་ཀ་དེ་སྲོག་ཆགས་བསད་ན་ཡག་པོ་ཡོད་མ་རེད་ཟེར་ཅིག་གོམས་གཤིས་འཇགས་ཏེ་འདུག་ང་རང་ཚོ་སོང་ང་། དེ་ནས་ད་ནི་ཉེ་ཆར་ང་དེ་ཐུག་རེད། ཉེ་ཆར་ད་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་བསྡད་པའི་ཡང་རྒྱ་མི་ཚོགས་ཁག་ཅིག་ཐུག་སོང་། དེ་ནང་ལ་ཡ་ཨ་ནི་སྔ་མོ་བཅིངས་འགྲོལ་དམག་མི་ནང་བསྡད་མྱོང་བ་ཡིན་ཟེར་ཅིག་དམག་མི་ཅིག་དམག་མི་རྙིང་པ་ཅིག་དེ་འདྲ་འདུག་ཁོ་ཚོ་ཨ་ནི་ཁོ་རའི་དམག་སྒར་དེ་སྐབས་ཅིག་ཨ་ནི་ཁམས་སྨར་ཁམས་ལ་ཡ་དམག་སྒར་དེ་བུ་གའི་ཁ་སོ་རེད། སྡོད་ཡ་ཞིག་བྱུང་བ་རེད་ཟེར། དེ་དུས་ཁོ་རང་ཚོ་བོད་པའི་དཀྱིལ་ལ་ཡ་འདུག་བསྡད་བསྡད་དུས། བོད་པ་ཚོས་འབུ་ཞིག་མཐོང་ན་འབུ་དེ་མ་བསད་པ་བྱས་བྱས་འབུ་དེ་ཕར་བསད་ཀྱི་འདུག་འབུ་བསད་པ་བྱས་སོང་། གཅིག་པ་ལམ་ཁ་འདྲ་དེ་གཅིག་ཁ་ཐུག་ཁ་ཐུག་འབུ་འདྲ་ཐུག་འདུག་ཟེར་ནས་དམ་སང་འདི་གང་ཏོག་ཙི་བཏང་འདྲ་མ་བྱས་བྱས་འབུ་དེ་ཕར་བྲུག་བྱས་ཟུར་དུ་ཕར་བཞག་བྱས་འདི་བྱེད་ཀྱི་འདུག་དེ་བོད་པའི་གཤིས་ཀ་དེ་ཁྱད་མཚར་ཞེ་པོ་ཞིག་འདུག་ཁོ་རང་ཚོ་དམག་མི་ནང་ཚ་ཡ། བོད་པའི་གཤིས་ཀ་ཅིག་སེམས་ཅན་གྱི་སྲོག་ལ་ཡ་ཅིག་ག་སོར་མི་མཐོང་བྱེད་ཡ་རོ། དེ་འདྲ་ཞིག་འདུག་ཟེར་ནས་ཁོ་རང་ཆོས་པ་མེད་ས། དགའ་པོ་ཞེ་པོ་ཅིག་བོད་པ་ལ་ཡ། བོད་པའི་གཤིས་ཀ་དེ་འདྲ་ཞིག་འདུག་ད་དེ་ང་རང་ཚོ་བོད་པའི་གང་ལྟར་གོམས་གཤིས་ཅིག་འཇགས་བསྡད་ཡོད་རེད། མ་གཞི་ང་ཚོ་ཤ་ཟ་གི་རེད། འབྲོག་པ་ཚོ་ཆ་བཞག་ན། ད་ཐབས་ཟད་ཀྱི་མེད་པ་རེད་ད། རེད་དེ། ཡིན་ནའི། རྩ་བའི་སྤྱི་ཚོགས་དེ་སྙིང་རྗེ་ལྡན་པའི་སྤྱི་ཚོགས་ཅིག་ཕལ་ཆེར་རེད་ཤག་དེ་ནས་ཨ་མདའ། སྔས་མ་ཨ་མདའ་ཨེམ་ཆི་དབང་རྒྱལ་ལགས་ལ་བཤད་རྒྱུ་ཡོད། ཨེམ་ཆི་དབང་རྒྱལ་བོད་ནས་ཚུར་བོད་བཙོན་ལ་མང་པོ་བསྡད། ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་བཙོན་ལ་བསྡད་པ་རེད། དབང་རྒྱལ་ལགས་བཙོན་ལ་བསྡད་པ་རེད། བྱས་ནས་དབང་རྒྱལ་ལགས་ཅིག་བཤད་ཡ་ཞིག་འདུག་དེ་བསམ་སྡིངས་འདི་སྟག་ལུང་བསང་མཆོད་དགོན། ཡིན་པ་ཡོད། སྟག་ལུང་བསང་མཆོད་དགོན་གྱི་ཨ་ནི་ཆུ་མ་ཅིག་ཆུ་འོག་མའི་ཆུ་མ་ཅིག་ཨ་ནི་དེ་དུས་ཨ་ནི་འཐབ་རྩོད་བྱས་བྱས་པའི་སྐབས་ལ་ཡང་བསང་མཆོད་དགོན་པའི་ལས་སྣེ་འདྲ་ལ་ཡང་འཐབ་རྩོད་བྱས་ལ་ཨ་ནི་ཚོགས་འདུ་ཚོགས་བྱས། ཨ་ནི་དེ་ནང་གི་དགོན་པའི་ཆུ་ལེན་མཁན་གྱི་ཆུ་མ་ཅིག་ད་ཁོ་ངལ་རྩོལ་རྒྱུ་ངན་རེད་པ། ད་དགོན་པའི་ཚེ་གཡོག་བཟོ་རེད་པ། ད་བྱས་ཙང་ཀ་ཨ་ནི་ཁོ་ཨ་ནི་ཚོགས་འདུ་ནང་ལ་ཡ་ཡོད་པ་བྱས་ཅིག་ཡོད། ཁོ་སྐད་ཁོ་ཡོད་པ་བྱས་བྱས་ཨ་ནི་ཁོ་ཡ་ད་ཁྱོད་རང་དགོན་པའི་སྔ་མོ་ཚེ་གཡོག་བྱས་རེད། ཨ་ནི་དགོན་པའི་ཆུ་མ་བྱས་བྱས་ད་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། སྡུག་ཤ་མྱངས་ཡོད་རེད། ད་དེ་འཐབ་འཛིང་བྱེད་དགོས་རེད་ཟེར་ནས་ལབ་རེད་ས། ཨ་ནི་ཆུ་མ་དེ་ཡར་འཐབ་འཛིང་བྱེད་དགོས་རེད། ད་ཉེས་པ་བསྒྲག་དགོས་རེད་ཟེར་ལབ་དུས་ཙང་ནས་ཆུ་མ་དེ་ཡར་ལངས་ཡོང་བྱས། ཨ་ནི་སྔ་མོ་ཁོ་རང་ཆུ་མའི་ལས་ཀ་བྱེད་པའི་ཁ་ཐུག་ལ་ཡ་ཉིན་རེ་ཉིན་རེ་ཨ་ནི་ཇ་དང་ལྟོ་ཆས་ནི་དགོན་པའི་ཐབ་ཚང་ནས་བཟས་བྱས་སོ་སོ་འགྲོ་སོང་བཏང་དགོས་མེད། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ལོ་རེ་ལ་ཡ་འབྲུ་ཁལ་ག་ཚོད་ཟ་17་ཟ་ཅིག་ཁོ་རག་གི་ཡོད། ང་འཐབ་འཛིང་བྱ་གི་མེད་ཟེར་ལབ་རེད་ས། ཨ་ནི་འདི་ཚོགས་འདུའི་གྲ་སྒྲིག་བྱེད་མཁན་འདི་མར་རྒྱུགས་བྱས་ཁོ་ཕུད་ས། ཨ་ནི་ཁྱེད་རང་ཚོ་ཁ་ཤས་ཕལ་ཆེར་དྲན་གྱི་ཡོད་འགྲོ། འབྲུག་པའི་ལྷ་རིས་པ་མེད་པས། འབྲུག་པའི་ལྷ་རིས་སྤོ་ལགས། འབྲུག་པའི་ལྷ་རིས་སྤོ་ལགས་སྤོ་མོ་རང་གིས་ཟ། སྤོ་མོ་རང་ཁམས་ནས་ཡར་ཡོང་། ཨ་ནི་ལྷོ་ཁ་ཁུལ་དུ་ལ་ཡར་ག་ལེ་ག་ལེ་ད་ཨ་ནི་གྲྭ་པ་ལོག་ཨ་ནི་བཟའ་ཚང་ཁ་ཐུག་ཨ་ནི་ཁོ་རང་མི་དེ་ཡི་གེ་ཤེས་ཏོག་ཙམ་མགོ་གྲུང་པོར་བྱེད་པ་ཡིན་ཙང་ཨ་ནི་ས་གནས་ད་གའི་གྲོང་གསེབ་ད་གའི་ཁོ་རང་ཅིག་འགོ་དཔོན་ཅིག་བསྡད་འདུག་བ། ཨ་ནི་གཞུག་གུ་འཐབ་འཛིང་བཏང་པའི་ཁ་ཐུག་ལ་ཡ་སྤོ་མོ་རང་ག་སོ་འཐབ་འཛིང་གཏོང་ཡག་ཚུར་ཁྲིད་བྱས། ཨ་ནི་ཚོགས་འདུ་ཡ་མོ་རང་ཡོད་སའི་ད་གྲོང་གསེབ་དེ་ཚུར་རུག་རུག་བཟོས་བྱས་ཨ་ནི་འཐབ་འཛིང་གཏོང་ཟེར་བྱས་སོང་ཟེར་ཟེར་ས་ནས་ཨ་ནི་གྲོང་གསེབ་དེ་གི་ཨ་ནི་ཁ་མར་གུག་གུག་བྱས་བྱས། ད་ཁོང་ག་རེ་ཁོ་རང་མིང་ག་ཡིན་ཅིག་ད་ངས་དྲན་ད་བརྗེད་ཤག་མིང་དེ། ཨ་མིང་ནས་བོས་བྱས། ཨ་ནི་ཁོང་ང་ཚོ་ཡ་ཤ་ཡག་པོ་ཡོད། ཨ་ནི་འཐབ་འཛིང་དང་ག་གེ་མེད་ཟེར་དཔེ་ཐག་ཁ་སང་མ་བཙུགས་བྱས་འདུག་བསྡད་ས། དེ་མི་རང་ས། གཞུག་གུ་ཅིག་ཉེས་པ་ཆེན་པོ་འབྱུང་ཡག་གི་ཉེན་ཁ་རུ་ཅིག་བྱུང་བྱས། ཨ་ཁོ་རང་ཚོ་གྲོང་གསེབ་པའི་ནང་ནས་གསང་ཐབས་ཤིག་བཏང་བྱས་ཨ་ནི་བོས་འདུག་བ། འོ་ད་འདི་ངས་བཤད་དགོས་དེ་ག་རེ་ལབ་ན། བོད་པའི་སྤྱི་ཚོགས་འདི་ཞིང་བྲན་ལམ་ལུགས་རེད། སྤྱིར་བཏང་བཤད་པ་ཡིན་ན་སྡེ་ཚན་རུ་ཕྱེ་བ་ཡིན་ན་ཞིང་བྲན་ལམ་ལུགས་རྗེས་ལུས་རེད། རེད་དེ་ཡིན་ནའི་བྱམས་བརྩེ་ལྡན་པའི་ཕལ་ཆེར་ཞིང་བྲན་ལམ་ལུགས་ཚེ་གཡོག་རིང་ལུགས་ཕལ་ཆེར་ཆགས་བསྡད་ཡོད་རེད། ད་སྡུག་པ་བྱེད་མཁན་ཏན་ཏན་ཡོད་རེད་བ། སྡུག་པ་བྱེད་མཁན་ཏན་ཏན་ཡོད་རེད། ཡང་ངས་ལོ་རྒྱུས་བཤད་ཡོད། སྔ་མོ་ང་ཆུང་ཆུང་སྒང་ལ་དགུན་ཁ་རྩེ་ལ་བསྡད་ཀྱི་རེད། རྩེ་ལ་བསྡད་དུས་ཙ་ནས་དུས་དུས་མགྲོན་ཆུང་བ་ཕ་ལྷ་རེད། ཨ་ནི་ཤོད་གནས་མགྲོན་ཐུབ་བསྟན་ལེགས་སྨོན་ཟེར་ཡག་ཅིག་ཡོད་རེད། དེ་དུས་ཨ་ནི་སྟག་བྲག་རིན་པོ་ཆེ་ད་སྲིད་སྐྱོང་གནང་བྱས་བཞུགས་ཡོད་རེད། བྱས་ནས་དེ་དུས་ཕ་ལྷའི་མི་སེར་སྤོ་ལགས་ཅིག་ཁ་མཆུ་བཙུགས་བྱས་ཐ་མ་ཤོད་སྒང་ལ་ཡ་ཁ་མཆུ་སླེབས་འདུག་ག་བྱས་ནས་འོ་དེ་དུས་ང་ཆུང་ཆུང་རེད། ཨ་ནི་ཕ་གིར་ཡང་དེ་ཤ་རྒྱུས་ཤོད་དེ་ཤོད་སྒང་ཡོད་རེད། ད་རྒྱང་དུ་ཞུ་ཤིང་མ་ད་གང་ལྟར་རྩེ་ཕོ་བྲང་ནང་ལོགས་གང་དེ། ཆ་ངས་མ་དེ། དེ་དུས་ང་ཆུང་ཆུང་རེད་བ་ད། ཨ་ནི་གད་པ་ཚོ་བྱས་བྱས་ཨའོ་ད་མི་རེ་ཞུ་བ་ལེན་གྱིས། ཕ་ལྷ་མགྲོན་གཉེར་ཆེན་མོ་གི་མི་སེར། ཨ་ནི་སྤོ་ལགས་ཅིག་མི་རྒན་ཡིན་ནི་གནས་མགྲོན་གྱི་ཞུ་བ་ལེན་བྱས་ཕ་ལྷ་དང་གནས་མགྲོན་འགྲིག་པོ་ཅོག་རེད། བྱས་ཙང་ཀ་ཨ་ནི་དྲང་པོ་ཁྱོན་ནས་བྱེད་ཀྱི་མི་འདུག་མི་རྒན་ཐུབ་ཚོད་བཤད་ཀྱི་ཟེར་ནས་ང་དེ་འདྲ་ཟེར་མཁན་བྱུང་། ཨ་ནི་ཁ་ཁ་ལ་ཡང་ཉེན་ཁ་ཆེན་པོ་རེད་དེ། ང་ཡི་བུ་གི་ཉེན་ཁ་ཆེན་པོ་ཡིན། མི་གི་ཤོད་འགག་གི་ཞུ་བ་ལེན་ས་དེ་གང་དེ་རྣམ་གྲྭ་རུ་བྱོས་རེད། རྣམ་གྲྭ་དེའི་ཟུར་དེ་ནས་བ་ཡོད་གོ་བ་ནས་ངས་འདུག་སེ་མར་བལྟས་བྱས་བསྡད་པ་ཡིན། ལྟད་མོ་བལྟས་བྱས། ཨ་ནི་གནས་མགྲོན་གྱི་ཡ་པཱ་ལགས་དེ་གི་ཡ་ཞུ་ཡ་ཅིག་བདེ་སྡུག་རུ། ཁོ་བདེ་མོ་རང་གི་བདེན་པ་ཡོད་པའི་ཁུངས་སྐྱེལ་བཤད་པའི་ཁ་ཐུག་ལ་དེ་ཁྱོན་ནས་མ་ཉན་པ་བྱས་བྱས་མར་ཁ་རྡུང་བླུགས་བྱས། མར་ཚིག་ངན་བརྗོད་ནས། ཚིག་རྩུབ་བརྗོད་ནས་ཚུར་ལབ་རུ་བཅུག་མི་འདུག་བདེན་པའི་གནས་ཚུལ་དེ། ཨ་དེ་ལ་བྱས་སོང་། ཙང་ཁོ་སྒེར་གྱི་ཕར་ཚུར་ངོ་ཤེས་དང་དེ་འདྲ་ཡོད་དུས་ཙང་ནས་དྲང་པོའི་སྐད་ཆ་དེ་མེད་པ་བྱས། ད་ང་ད་དངོས་གནས་བྱས་ན་ད་ཞུ་བ་ལེན་བྱས་ཁོ་ཁྲིམས་ཀྱི་ད་དེ་དུས་ཁྲིམས་ཁང་ཟུར་དུ་གང་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཁྲིམས་ཀྱི་ད་བོད་ཀྱི་ག་སོར་བརྡར་ཤ་རུ་བཅད་བྱས་བདེན་རྫུན་བརྡར་ཤ་རྣམ་དབྱེ་རུ་བཅད་ནས་ད་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། ད་ཁོ་ཉེན་ཁ་ཆུང་ལོང་གང་འགྲོ་བསྡད་ཀྱི་ཡོད་པ། དེ་འདྲ་ད་ཡོང་བསྡད་འདུག་བ།